སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེ་སྤྱི་ཟླ་3པ་གི་ཚེས་པ་18ནས་30གི་བར་བཞུགས་སྒར་དུ་འཚོགས་བཞིན་པ་གི་དབུ་འཛུགས་ཀྱི་སྟེང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ནང་། སྤྱི་འཐུས་རྒྱུན་ལས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དུ་གྲོས་འཆར་ཟིག་ཁུར་ཡོང་བ་གི་ཐོག་ནས། ཉེ་ཆར་བོད་ནང་གི་ཛ་དྲག་གནས་ཚུལ་དཔེར་ན་སྡེ་དགེ་གི་གནས་ཚུལ་སོགས་ཚང་མ་གསལ་བོ་འཁོད་ཡོད་པ་བཅས་ཀྱི་ཐད། སྤྱི་འཐུས་རྣམ་པས་སྤྱི་ཡོངས་ཀྱི་དགོངས་ཚུལ་སྤུངས་ཐུབ་པའི་རེ་བ་ཡོད་པ་དང་། ཡང་གྲོས་ཚོགས་ལས་རིམ་འདིར་ཁྲིམས་བཟོའི་ལས་དོན་ཁག་ཅིག་འགྲོ་དགོས་པ་དང་ཕྱོགས་མཚུངས། གནད་དོན་གལ་ཆེན་ཟིག་ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-25ལོ་གི་སྔོན་རྩིས་གཏན་འབེབས་བྱ་དགོས་ཀྱི་ཡོད་པར་བརྟེན། དེ་ཚོ་ལ་སྤྱི་འཐུས་རྣམ་པས་རིག་པ་བསྒྲིམས་ནས་ཐུགས་སྣང་གནང་དགོས་པ་གལ་ཆེན་རེད་ཅེས་གསལ་སྟོན་གནང་གི་འདུག། ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-25གི་སྔོན་རྩིས་དེ་དེ་རིང་གཏན་འབེབས་བྱེད་ཡག་གི་དུས་ཚོད་ཆགས་བསྡད་རེད། ནི་ཁ་སང་ཞུ་བ་གཞིར་བཟུང་གི་ཡོངས་གྲགས་ལ་ང་ཚོ་གྲོས་ཚོགས་ལོ་གཅིག་ལ་ཐེངས་གཉིས་ཚོགས་དགོས་པ་རེད། ཕྱི་ཟླ་3པའི་གྲོས་ཚོགས་དེ་སྔོན་རྩིས་གྲོས་ཚོགས་ཟེར། ཕྱི་ཟླ་9པའི་གྲོས་ཚོགས་དེ་ལས་བསྡོམས་གྲོས་ཚོགས་ཟེར་ནས་དེ་འདྲས་ཀྱི་ཐ་སྙད་བཏགས་བསྡད་ཡག་གི་གནད་དོན་ཆགས་བསྡད་དེ། གཙོ་བོ་ད་ང་ཚོ་སྔོན་རྩིས་ཀྱི་ལས་ཁུངས་ཁྱབ་ཁོངས་དུ་བཅས་པའི་སྔོན་རྩིས་དེ་གཏན་འབེབས་བྱ་དགོས་ཡ་ཆགས་བསྡད་དེ། གཙོ་བོ་དེ་ཚོ་ལས་རིམ་གཅིག་སླེབས་དགོས་རེད། དེ་ཡང་བཀའ་ཤག་གིས་ད་རྒྱབ་གཉེར་འཆར་འབུལ་ཞུས་པའི་རྩིས་ཤོག་ཚང་མ་ཚུར་གྲོས་ཚོགས་ལ་ཕུལ། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་བཙུགས་ནས་དེ་གི་བསྐྱར་ཞིབ་ཞུས་པའི་སྙན་ཐོ་ཅིག་སླེབས་ཡོང་གི་རེད། དེ་ག་ནང་བཞིན་གྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-25གི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་དེ་དེ་རིང་སླེབས་ཡོང་གི་རེད། ཨ་ནི་དེ་ཚོ་གི་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་གིས་ད་ཞེ་ས་འདྲ་མ་ཞུ་ན་ཅིག་རིག་པ་བསྒྲིམས་ནས་ཅིག་ཐུགས་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ནང་ཛ་དྲག་གནས་སྟངས་ཀྱི་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ནས་བཏོན་གནང་བ་གི་ནང་། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པ་གི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གནས་རྩ་མེད་ཀྱིས་བོད་མི་རིགས་རྒྱ་བསྒྱུར་གྱི་ཐབས་ཇུས་མཚམས་འཇོག་དགོས་པ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་དང་སྤྲུལ་སྐུ་གི་ལམ་ལུགས་ལ་ཐེ་བྱུས། བོད་བརྒྱུད་ནང་བསྟན་ལ་དམ་དྲག་གི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པ། རྒྱ་ནག་གིས་སྡེ་དགེ་དབོན་པོ་སྟོད་ཀྱི་མི་མང་ལ་བརྡབ་གསིག་གཏོང་བཞིན་པས་མཚོན། བོད་ཀྱི་ཁོར་ཡུག་གཏོར་བཅོམ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ། ཐ་ན་རྒྱལ་མཚམས་བརྒལ་ཏེ་རང་དབང་ལུང་པ་གི་བོད་མི་ཚོར་ཡང་སྡིགས་སྐུལ་སུན་གཙེར་བཟོ་བཞིན་པ་མཚམས་འཇོག་དགོས་པ་གི་སྐུལ་མ་གནང་གི་འདུག། ལྔ་པ། སྡེ་དགེ་དབོན་སྟོད་དུ་གློག་ཁང་ཆུ་རགས་འཛུགས་སྐྲུན་ལས་འཆར་འོག་མི་མང་སྟོང་ཕྲག་མང་པོ་བརྡབ་གསིག་གཏོང་བཞིན་པ་གཙོས་བོད་ནང་གཏེར་ཁ་སྔོག་འདོན་དང་ཆུ་རགས་གསར་རྒྱག་རྒྱལ་སྤྱིའི་སྤྱི་གླིང་འཛུགས་སྐྲུན་སོགས་བོད་ཀྱི་ཁོར་ཡུག་གཏོར་སྐྱོན་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་འཕྲལ་དུ་མཚམས་འཇོག་བྱ་དགོས་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཙམ་མ་ཟད་རྒྱལ་མཚམས་ལས་བརྒལ་ཏེ་བོད་ཕྱི་ལོགས་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོ་ཡང་སྡིགས་སྐུལ་སུན་གཙེར་བཟོ་བ་དང་། དེང་གི་ཁ་པར་དང་བརྡ་འཕྲིན་བརྒྱུད་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱ་ར་བྱེད་པ་སོགས་མཚམས་འཇོག་བྱ་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དེ་དག་འགོག་ཐབས་བྱ་དགོས་པའི་སྐུལ་འདེད་ཞུ་རྒྱུ་ཡིན། བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གྲོས་ཆོད་གྲོས་འཆར་དང་འབྲེལ་བ་གི་གྲོས་ཚོགས་སུ་བགྲོ་གླེང་ལས་རིམ་དུ། བོད་མི་མང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་ནས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་དགོངས་པ་ཆེ་བཞེས་ཀྱིས། སོ་སོ་དང་རྒྱ་ཆེའི་མང་ཚོགས་ཚང་མས་བོད་སྤྱི་པའི་རྩ་དོན་དུ་སྔར་ལྷག་འབད་བརྩོན་བསྟེན་དགོས་པ་གི་རེ་སྐུལ་གནང་གི་འདུག། འགན་ཆེ་བ་ཅིག་ཡོད་པ་གི་ངོས་འཛིན་བྱས་པའི་ཐོག་ནས་དུས་ཚོད་ཆུད་ཟོས་སུ་མ་འགྲོ་བའི་ཐོག་འབད་བརྩོན་བྱེད་བཞིན་པ་དང་། རྒྱ་ཆེ་མང་ཚོགས་ལ་ཡིན་ནའི་ཀྱི་ཐུགས་བློ་བདེ་པོ་གནང་ནས་འདུག་བྱས་ནས་ཞུ་ཡ་ཅིག་དང་། བོད་སྤྱི་པའི་ཐོག་ལ་འབད་བརྩོན་གནང་ཡ་གནང་གི་ཡོད་རེད་དེ། འབད་བརྩོན་སྔར་ལས་ལྷག་པ་ཅིག་གནང་དགོས་ཀྱི་འདུག་བྱས་ནས་ཞུ་འདོད་ཅིག་བྱུང་སོང་། གཞན་ཡང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ནས་ང་ཚོའི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་ཁབ་ཟིག་གི་ནང་ཁུལ་གྱི་རྩོད་པ་གཅིག་པོ་མིན་པར། བོད་མི་རིགས་ཀྱི་བདག་དབང་གི་བསམ་བློའི་སྟེང་དང་ང་ཚོས་འཛམ་གླིང་གི་ཐོག་བཤད་དགོས་པ་ཧ་ཅང་གལ་ཆེན་རེད་ཅེས་དགོངས་ཚུལ་གསུང་གི་འདུག། ཆབ་སྲིད་ཀྱི་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་དེའི་ཐོག་ནས་ད་ང་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཅིག་རྒྱལ་ཁབ་ཅིག་གི་ནང་ལོགས་ཀྱི་རྩོད་པ་གཅིག་པུ་མ་ཡིན་པའི་བོད་མི་རིགས་ཀྱི་བདག་དབང་དང་བསམ་བློ་དེའི་སྒང་ལ་ཡང་ང་ཚོ་གིས་བཤད་དགོས་གལ་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་སྒང་ལ་ཆགས་འདུག་བསམ་གྱི་འདུག་མ་གཏོགས། ག་ཚད་མོ་ག་ཚད་བཤད་ན་ནང་ལོགས་རང་ལ་རྩོད་ཡག་གི་གནས་སྟངས་ང་ཚོ་གཅིག་པོ་བཤད་ནས་བསྡད་ན། ཁོ་རྒྱལ་སྤྱི་གི་ནང་ལ་ནང་སྲིད་ཀྱི་གནས་སྟངས་ཟེར་ཞིག་དེའི་འདྲ་བོ་ཅིག་ཆགས་ཡག་གི་ཉེན་ཁ་འདུག། དེའི་སྒང་ལ་ང་ཚོ་གིས་བསྐྱར་ཞིབ་ཀྱིས་བསམ་བློ་གཏང་དགོས་པ་ཞིག་ཆགས་འདུག་ཞུ་བ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་གྲོས་ཚོགས་ཚོགས་དུས་བདུན་པ་གི་ལས་ཉིན་དང་པོ་དེར། རྩིས་ལོ་2024དང་25གི་ལོ་གི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྒྲོག་སྦྱང་གནང་བ་གི་ནང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་གི་རྩིས་ལོ་2024དང་25གི་ལོ་གི་རྒྱུན་གྲོན་དང་དམིགས་བསལ་ལས་དོན། དམིགས་བཀར་ལས་འཆར་བཅས་པར་བཀའ་ཤག་གིས་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་ས་ཡ་3331ལྷག་འཆར་འབུལ་གནང་བ་དང་། དགོས་དངུལ་འདི་དག་རྩིས་ལོ་2023-24ལོ་གི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ས་ཡ་3034ལྷག་ལས། སྒོར་ས་ཡ་297་ལྷག་དང་། བརྒྱ་ཆ་9.81་གི་མང་བ་གནས་གི་འདུག་ཅེས་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།